གསན་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2142 བོད་ཟླ་3པ་གི་ཚེས་5དང་ཕྱི་ལོ་2015ལོ་གི་ཕྱི་ཟླ་4པའི་ཚེས་23གི་ཉིན་ཏེ་གཟའ་ཕུར་བུ་རེད། ང་དེ་རིང་གི་གསར་འགྱུར་སྙན་སྒྲོན་པ་ཚེ་རིང་སྐྱིད་ཡིན། ཟླ་བ་འདིའི་ནང་དུ་ཡིན་ན་དཀར་མཛེས་ཀྱི་བཙུན་མ་ཡེ་ཤེས་མཁའ་འགྲོ་དང་རྔ་བ་གནས་སྐྱབས་གཉིས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བྱས་ཏེ་སྐུ་འདས་གྲོངས་སུ་ཕྱིན་པ་དེ་ལ་བོད་མིའི་སྒྲིག་འཛུགས་ཀྱིས་གཞུང་ཕྱོགས་ཀྱི་གདུང་སེམས་མཉམ་སྐྱེད་དང་མྱ་ངན་རྗེས་དྲན་གྱི་མཆོད་འབུལ་ཞུས་ཡོད་པ་རེད། ཁོང་རྣམ་པ་གཉིས་སྐུ་འདས་གྲོངས་སུ་ཕྱིན་པ་ལྟར། ཕྱི་ཚེས་22གི་ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འབྲེལ་འོག་ནས་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་བྱས་ཏེ། རྡ་ས་ཐེག་ཆེན་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་རྒྱ་ཆེན་པོ་ཅིག་ཚོགས་ཡོད་པ་དང་། མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་བཀའ་ཟུར་ཀིརྟི་རིན་པོ་ཆེས་གཙོས་པའི་བླ་མ་དང་དགེ་འདུན་པའི་སྡེ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གཙོ་བྱས་རྒྱུ་གི་མཛད་གཙོ་རྣམ་པ་དང་ལས་བྱེད་པ། ས་གནས་མི་མང་བཅས་མཉམ་ཞུགས་བྱས་ཡོད་པ་རེད། ཕྱི་ལོ་2009གི་ལོ་ནས་མདོ་སྨད་རྔ་བ་གི་དགེ་འདུན་པ་གྲྭ་སྦས་ལགས་ཀྱིས་འགོ་འཛུགས་ཀྱིས་ད་བར་དུ་གཞིས་ལུས་རྒྱ་ཆེའི་མི་མང་མི་གྲངས་138ཀྱིས་རྒྱ་ནག་གཞུང་ལ་ཞི་རྒོལ་གནང་ཡོད་པའི་ཁྲོད་ནས་བོད་མི་119འདས་གྲོངས་སུ་གྱུར་ཡོད་ལ། འདས་པའི་ལོ་ངོ་6གི་རིང་ལ་བོད་ནང་གི་རང་ལུས་མེར་སྲེག་གི་གནས་ཚུལ་རྒྱུན་ཆད་མེད་པར་བྱུང་བཞིན་པ་རེད། ཡང་ཁ་སང་སྟེ་ཕྱི་ཟླ་4པ་གི་ཚེས་22གི་ཉིན་ནི་འཛམ་གླིང་སའི་གོ་ལའི་ཉིན་མོ་སྟེ་ཁོར་ཡུག་གནད་དོན་ལ་དོ་སྣང་ཡོང་བར་དུས་དྲན་ཞིག་ཡིན་པ་ལྟར་དུ། བོད་ནང་དུ་ཡང་དུས་དྲན་འདི་སྲུང་བརྩི་ཡིས་ཁོར་ཡུག་སྲུང་སྐྱོབ་ཀྱི་བྱ་འགུལ་ཞིག་སྤེལ་འདུག། ཕྱི་ཚེས་22གི་ཉིན་མདོ་སྨད་ཀླུ་ཆུ་རྫོང་གི་ཆོས་འཁོར་སློབ་ཆུང་གི་དགེ་སློབ་ཡོངས་ནས་4པའི་22གི་ཉིན་ནི་འཛམ་གླིང་ས་ལྒང་སྲུང་སྐྱོབ་ཀྱི་ཉིན་མོ་ཡིན། ཁོར་ཡུག་གཙང་དག་བཟོས་ནས་རང་གཞན་ཀུན་གྱི་བདེ་ཐང་ལ་འགན་ལེན་བྱེད་པ་ལ་སོགས་པ་གི་འཕྲེད་དར་བཟུང་ནས་ས་ཁུལ་དེའི་ཁོར་ཡུག་ཀུན་ལ་གཙང་བཟོ་གི་བྱ་འགུལ་སྤེལ་འདུག། གོང་ས་མཆོག་གི་དམིགས་བསལ་སྐུ་མགྲོན་ལྷོ་ཨ་ཧྥེ་རི་ཀ་གི་ཡེ་ཤུའི་བླ་ཆེན་དང་རང་དབང་འཐབ་རྩོད་ཀྱི་དབུ་ཁྲིད་སྐུ་ཞབས་ཁྲུ་ཁྲུ་ལགས་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་གནང་ཡོད་པ་ལྟར་དུ། བོད་ཀྱི་ཟློས་གར་ཚོགས་པ་གི་གསོལ་སྟོན་དང་གཞས་སྣ་འཁྲབ་སྟོན་གྱི་སྒོ་ནས་སྣེ་ལེན་ཞུས་ཡོད་པ་རེད། ཚེས་22གི་ཉིན་བོད་ཀྱི་ཟློས་གར་ཚོགས་པ་གི་འཁྲབ་སྟོན་པ་རྣམས་ཀྱིས་བོད་ཀྱི་སྲོལ་རྒྱུན་གྱི་ལུགས་སྲོལ་ལྟར་དུ་གྲོ་སོ་ཕྱེ་མ་བཀྱགས་ནས་སྣེ་ལེན་ཕེབས་བསུ་དང་། ཡང་བོད་ཀྱི་སྲོལ་རྒྱུན་གྱི་གླུ་གཞས་འཁྲབ་སྟོན་ལ་སོགས་པ་གཟིགས་འབུལ་ཞུས་ཡོད་པ་རེད། བོད་མིའི་ཚོང་ལས་སྡེ་ཚན་བཙུགས་ཏེ་ལོ་ངོ་10འཁོར་བའི་དུས་ཆེན་སྲུང་བརྩི་དང་མཉམ་དུ་འགན་འཛིན་ལྷན་ཚོགས་འཚོགས་བཞིན་པ་རེད་འདུག། ཁ་སང་ཚེས་22གི་ཉིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་ཚོང་ལས་སྡེ་ཚན་བཙུགས་ཏེ་ལོ་ངོ་10འཁོར་བའི་དུས་དྲན་སྲུང་བརྩི་དང་། དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་དང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་བཅས་ཀྱང་མཉམ་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། ཚོགས་ཐོག་ཏུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྤྱི་ཚོགས་ཀྱི་ཡོང་འབབ་ཆེ་ཤོས་དེ་ཚོང་ལས་སྡེ་ཚན་ཡིན་པ་ལྟར་དུ། ཚོང་པ་ཚོས་སྤྱི་ཚོགས་སྤྱིའི་ཡར་རྒྱས་དང་སྤྱི་ཚོགས་ཀྱི་ཁྲོད་དུ་འགན་འཁྲི་ལེན་དགོས་པའི་ལྟ་གྲུབ་ཀྱི་སྐོར་ནས་བཀའ་སློབ་གནང་ཡོད་པ་རེད། བོད་མིའི་ཚོང་ལས་སྡེ་ཚན་ནི་བཀའ་ཤག་སྐབས་12པས་སྤྱི་ལོ་2005ལོར་གསར་འཛུགས་གནང་ཡོད་པ་དང་། བོད་པའི་ཚོང་བ་ཚོ་ཕན་ཚུན་ཉམས་མྱོང་བརྗེ་རེས་དང་ཚོང་ལས་ཡར་རྒྱས། རྒྱལ་སྤྱིའི་ཚོང་དོན་སྒྲིག་འཛུགས་སོགས་སུ་མཉམ་ཞུགས་བྱ་རྒྱུ་བཅས་ཀྱི་དམིགས་ཡུལ་བཟུང་ནས་བཙུགས་པ་ཞིག་རེད་འདུག། ཨི་རན་གྱི་རྡུལ་ཕྲན་མཚོན་ཆ་གི་གནད་དོན་ཐད་ལ་ཨི་རན་དང་ཨ་རི་གཙོ་བྱེད་རྒྱུ་གི་སྟོབས་ཆེན་རྒྱལ་ཁབ་དྲུག་གི་བར་དུ་གྲོས་མོལ་འཕྲོ་སྐྱོང་བྱེད་བཞིན་པ་རེད། ཨི་རན་དང་སྟོབས་ཆེན་རྒྱལ་ཁབ་དྲུག་གི་བར་གྱི་གྲོས་མོལ་གྱི་ཁྲོད་ནས་གྲོས་འཆམ་མ་བྱུང་བ་གི་དཀའ་གནད་ཁག་གི་ཐད་ལ་ད་ལྟ་གྲོས་མོལ་འཕྲོ་སྐྱོང་བྱེད་བཞིན་པ་རེད། མཐའ་མའི་གྲོས་ཆོད་ཀྱི་ཆེད་དུ་སྔོན་འགྲོའི་སྒྲོམ་གཞི་གི་གྲོས་ཆོད་ཅིག་བྱུང་ཡོད་པ་དེ་ཡིས། རྟོག་ཞིབ་ཚོགས་པ་ཞིག་གིས་ཨི་རན་གྱིས་གྲོས་མཐུན་ལག་ལེན་བསྟར་མིན་ལ་ཞིབ་འཇུག་བྱ་དུ་འཇུག་དགོས་ཞེས་རེ་སྐུལ་ཞུ་བཞིན་པ་རེད་འདུག། སྤྱི་ཟླ་4པའི་ཚེས་23གི་ཉིན་རྒྱ་ནག་ཉིན་རེའི་ཚགས་པར་གྱི་ངོས་སུ་ཕྱི་རྒྱལ་དུ་བྲོས་བྱོལ་དུ་སོང་བའི་རྒྱ་ནག་གི་མཐོ་རིམ་གཞུང་འབྲེལ་མི་སྣ་ཟུར་པ་100ཐམ་པ་གི་འདྲ་པར་བཀོད་ཡོད་པ་རེད། རྒྱ་ནག་གི་མཐོ་རིམ་གཞུང་འབྲེལ་མི་སྣ་ཟུར་པ་100ཡི་ལོ་རྒྱུས་མདོར་བསྡུས་རེ་བཀོད་ཡོད་དེ། ཁོ་ཚོས་རྒྱ་ནག་གི་གཞུང་འབྲེལ་སྒྲིག་འཛུགས་ཁག་ཏུ་གོ་གནས་བཟུང་བའི་སྐབས་སུ་དངུལ་སྒོར་ལྐོག་ཟ་བྱས་པ་དང་དབང་ཆ་ལོག་སྤྱོད་བྱས་པ། སྤྱི་དངུལ་སྒེར་སྤྱོད་བྱས་པ་སོགས་ཁྲིམས་འགལ་སྣ་ཚོགས་ཤིག་བྱས་ཡོད་ཅེས་སྐྱོན་འཛུགས་བྱས་ཡོད་པ་དང་། མི་100ཐམ་པ་གི་མང་ཆེ་བ་དེ་ཡིན་ན་ཨ་མེ་རི་ཀ་དང་ཁ་ན་ཌ་ལ་བྲོས་བྱོལ་དུ་སོང་ཡོད་པས། ཁོ་ཚོ་འབྲེལ་ཡོད་རྒྱལ་ཁབ་ཁག་གིས་འཛིན་བཟུང་བྱས་ནས་རྒྱ་ནག་ལ་ཕྱིར་སློག་བྱ་དགོས་ཞེས་བརྡ་ལན་བཏང་ཡོད་པ་རེད། ཨ་རིའི་སྲིད་འཛིན་ཨོ་བྷ་མ་ཁ་སང་གཟའ་ལྷག་པའི་ཉིན་ལ་ཨ་མེ་རི་ཀ་གི་ཧྥ་ལོ་རི་ཌ་ས་ཁུལ་དུ་ཕེབས་ཏེ་འཛམ་གླིང་གི་སའི་གོ་ལའི་ཉིན་མོ་སྲུང་བརྩི་བྱས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་གཏམ་བཤད་གནང་སྐབས། མ་འོངས་པ་གི་སའི་གོ་ལའི་སྒང་གི་མི་རབས་ལ་མཚོན་ན། གོ་ལའི་ཚ་དྲོད་འགྱུར་ལྡོག་ལས་ལྷག་པ་གི་འཇིགས་སྣང་ཆེ་བའི་དཀའ་གནད་ཅིག་མེད་ཅེས་གསུངས་ཡོད་པ་རེད་ལ། ཡང་དཀའ་གནད་དེ་དག་ནི་ད་ལྟ་ནས་འགོ་བཙུགས་ཡོད་པ་སྟེ། ཆར་རླུང་དང་མེ་རི་འཕྱུར་བ། མཚོ་རླབས་ལ་སོགས་པའི་གོ་ལའི་གནམ་གཤིས་ཚ་དྲོད་ཀྱི་འགྱུར་ལྡོག་ལ་བརྟེན་ནས་བྱུང་བཞིན་པའི་དཀའ་ངལ་རྣམས་ལ་ང་ཚོས་དོ་སྣང་བྱ་བའི་དུས་ཚོད་དེ་སླེབས་ཡོད་ཅེས་གསུངས་ཡོད་པ་རེད། འཇར་མ་ནི་དེ་ནཱ་ཛིས་བཟུང་ཡོད་པའི་བཙན་འཛུལ་གྱི་སྐབས་སུ། སྐབས་དེའི་ཕོ་ལན་ཌི་ཡི་སྡེབ་གསོད་བཙོན་ར་ཞིག་གི་བཙོན་སྲུང་ལ་ད་ལྟ་འཇར་མ་ནི་གི་ནང་དུ་ཁྲིམས་བཤེར་བྱེད་བཞིན་པ་རེད་འདུག། ད་ལྟ་ལོ་ན་93ལ་སོན་པའི་ཨོ་སི་ཁ་གྷི་རེན་ནིང་ནི་ནཱ་ཛིས་འཇར་མ་ནི་བཟུང་ཡོད་སྐབས་དེ་ལ་པོ་ལན་ཌི་ལ་བཙན་འཛུལ་བྱས་པའི་སྐབས་སུ། ཨོ་སི་ཤི་ཝི་ཛི་ཞེས་པའི་སྡེབ་གསོད་བཙོན་ར་འདི་གི་བཙོན་སྲུང་བ་ཡིན་པ་དང་། ཕྱི་ལོ་1944ལོར་སྡེབ་གསོད་བཙོན་ར་འདི་ནས་ཇིའུ་མི་རིགས་འབུམ་གསུམ་དམར་གསོད་བྱས་པ་ལ་ལག་རོགས་བྱས་པའི་ནག་ཉེས་ཀྱི་འོག་ཁོ་ལ་ཉི་མ་གཉིས་ཀྱི་གྱོད་དོན་ཁྲིམས་བཤེར་བྱེད་བཞིན་པ་རེད། ཨ་མེ་རི་ཀའི་སྤྱི་ཁྱབ་ཁྲིམས་འཛིན་སྲིད་འཛིན་ཨོ་བྷ་མས་འདེམས་ཐོན་བསྐོ་འཇོག་བྱས་པ་དེ་ཟླ་བ་5ཡི་རྗེས་སུ་གཞི་ནས་གྲོས་ཚོགས་ཀྱི་ཆོག་མཆན་འོག་གཏན་འཁེལ་བྱུང་ཡོད་པ་རེད། དེ་རིང་གཟའ་ཕུར་བུའི་ཉིན་ལ་ཨ་རིའི་གྲོས་ཚོགས་ཀྱིས་ཨ་མེ་རི་ཀ་གི་སྤྱི་ཁྱབ་ཁྲིམས་འཛིན་ལ་མི་རིགས་ནག་པོ་ཡིན་པའི་ལྕམ་ ལོ་རེ་ཐ་ལིན་ཆིའི་གོ་གནས་ལ་བསྐོ་འཇོག་གིས་ངོས་ལེན་གཏན་འཁེལ་བྱས་ཡོད་ལ། འདི་ནི་ཨ་མེ་རི་ཀ་གི་མི་རིགས་ནག་པོ་ཞིག་གིས་ཨ་རིའི་ཁྲིམས་མཐུན་ལྷན་ཁང་གི་སྤྱི་ཁྱབ་ཁྲིམས་འཛིན་གྱི་ལས་འགན་བཞེས་པ་ཐོག་མ་དེ་ཡིན་པ་རེད། དེ་རིང་གི་དྲ་བརྙན་གསར་འགྱུར་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ།